དེ། དཔེར་ན་འབྲི་སྟངས་དེ་ངས་ག་འདྲ་བྲིས་ཡོད་རེད་ཟེར་ན་རེད་བ། བདེན་རྫུན་ཟེར་ཡ་མིན་ནས་དེ་ལ་ཕ་གི་བདེན་གྲུབ་དང་སྒྲོ་བཏགས་མཁན་གྱི་བློ་ཞིག་ལ་བདེན་རྫུན་ཟེར་བཞག་དགོས་ཀྱི་རེད། དེ་ཡིན་དུས་ལ་བྱས་ཙང་བདེན་རྫུན་གྱི་དམིགས་པ་དེ་ལ་ངེས་པར་དུ་གཞི་གྲུབ་པ་ཞིག་དགོས་ཀྱི་རེད། དེ་ཡིན་དུས་ལ་བྱས་ཙང་བདེན་རྫུན་དེ་གི་གཏི་མུག་བདེན་རྫུན་དེ་གི་དྲངས་པའི་གི་ཆགས་སོགས་དེ་ཚོ་གི་དམིགས་པ་དེ་བདེན་གྲུབ་ཁོ་ན་དེ་ནས་མ་བདེན་པ་གྲུབ་པ་ཁོ་ན་མ་རེད། ཁོའི་དམིགས་པ་དེ་ག་རེ་ཟེར་ན་ངེས་པར་དུ་གཞི་གྲུབ་ཀྱི་ཆོས་ཤིག་ལ་དམིགས་པ་ཞིག་དགོས་ཀྱི་རེད། ཟག་བཅས་ཡིད་དུ་འོང་བ་དེ་འདྲ་ཞིག་ལ་དམིགས་པ་ཞིག་དགོས་ཀྱི་རེད། རྒྱུ་མཚན་ཅི་རེད་ཟེར་ན། གཏི་མུག་བདེན་རྫུན་གྱི་དམིགས་པ་དེ་ལ་གཞི་གྲུབ་པ་ཞིག་དགོས་ཀྱི་ཡིན་ཙང་དེ་དང་དེའི་དྲངས་པའི་ཆགས་སོགས་གཉིས་པོ་དེ་དམིགས་རྣམ་མཚུངས་པ་རེད་ད་ཟེར་དེ་གསུང་གི་རེད། བྱས་ཙང་ང་ཚོ་ད་ལྟ་དེ་ཊིཀ་ཆེན་ནང་ལོགས་ལ་ཚུལ་ལྡན་ཡིན་པས་དམིགས་པ་མཚུངས་པའི་ཕྱིར་ཟེར་ཡ་དེ་ཚུལ་ལྡན་དེ་ཚུལ་ལྡན་རྣམ་པ་ལྔ་ཚུལ་བཞག་ན་འགྲིག་གི་མ་རེད། འོ་དེ་གཅིག་རེད། ད་ལྟ་དེ་རྒན་གྱིས་ད་གིན་གོང་དུ་གསུངས་ཡིན་པ། ད་ལྟ་རྒན་ཁྱེད་རང་གིས་ད་ལྟ་རྒྱ་གི་ཤེས་ལགས་ཀྱིས། ངས་དྲི་བ་ཞུ་ཆོག་ངས་དེ་དྲི་བ་ཅིག་ཞུ་ཆོག་གསར་པ་ཞུ་ཆོག་པ་བྱེད་མཁན། དྲི་བ་ནང་ཡོད་ཅིག་ཞུ་ཆོག་ཞུ་ཆོག་པ་བྱེད། ད་ལྟ་ང་འདི་ཅིག་ཅིག་དེ་འདི་མ་ཅིག་རྒན་དེ་གི་ལན་དེ་མ་གསལ་བཤད་བྱེད་ཆོག་པ་བྱེད། རྒྱལ་བ་དགེ་འདུན་རྒྱལ་མཚན་གྱི་དབུ་མ་འཇུག་པའི་གི་རྣམ་བཤད་དགོངས་པའི་དོན་རབ་ཏུ་གསལ་བ་ཟེར་དེའི་ནང་ལོགས་ལ། ཞེ་སྡང་ལ་སོགས་པ་དག་ཀྱང་གཏི་མུག་བདེན་རྫུན་དེ་ཉིད་ལ་རྩ་བ་བྱས་པ་ལས། གཏི་མུག་བདེན་རྫུན་དེ་རྩ་བ་རེད། དེ་དྲང་བྱེད་ཀྱི་རྒྱུ་རེད། དེ་རྩ་བ་བྱས་པ་ལས་ཡིད་ལ་འཇུག་ཅིང་སྐྱེ་བ་ཡིན་ཏེ། དེ་གི་དྲངས་ནས་བྱས་ཙང་དེ་ཆགས་སོགས་དེ་ཡིད་ལ་ཕར་འཇུག་ཅིང་སྐྱེ་བ་རེད། དེ་ཡིན་དུས་ལ་གཏི་མུག་བདེན་རྫུན་གྱིས་བདེན་པ་ཀུན་བརྟགས་པའི་དངོས་པོ་རང་བཞིན་ཁོ་ན་ལ་སྡུག་པ་ལ་སོགས་པ་ངོ་བོ་ཉིད་ཀྱིས་གྲུབ་པ་ཞེན་པའི་སྒོ་ནས་ཁྱད་པར་སྒྲོ་འདོགས་པའི་ཚུལ་མིན་ཡིད་བྱེད་ལས་གཏི་མུག་དེ་ཉིད་ལས་ཐ་མི་དད་པ་དེ་དམིགས་རྣམ་མཚུངས་པར་འཇུག་ཅིང་ཟེར། བྱས་ཙང་གཏི་མུག་བྱས་ཙང་ངས་དེ་ཟེར་གི། བྱས་ཙང་དེ་འདྲའི་གི་སྒྲོ་འདོགས་པའི་ཚུལ་མིན་ཡིད་བྱེད་ཞིག་འདུག་བ། དེ་ལས་གཏི་མུག་དེ་ལས་ཐ་མི་དད་པར་འཇུག་ཟེར་ཡ་དེ་དམིགས་རྣམ་མཚུངས་པའི་སྒོ་ནས་དམིགས་རྣམ་ཐ་མི་དད་པ་དམིགས་རྣམ་མཚུངས་པའི་སྒོ་ནས་འཇུག་པ་ཡིན་ཙང་དེ་ཟེར་གི་རེད་མ་གཏོགས་ཚུལ་ལྡན་རྣམ་པ་ལྔ་ཚུལ་ཡིན་པའི་དེ་མ་རེད། ལགས་སོ། ད་ངས་དྲི་བ་ཞུ་ཆོག་ཅིག་རྒན་དྲི་བ་ཞུ་ཆོག་ཅིག་རྒན་གྱིས་འདི་རེད་ཤག་ད་ལྟ་གསུང་ཆོས་ནང་ལོགས་ལ་བྱས་པ་ཡིན་ན་རྣམ་པའི་སྒོ་ནས་མི་འཇུག་པར་འདྲེན་བྱེད་རྒྱུ་ཡི་སྒོ་ནས་བཞག་པ་ཆེས་གསལ་ཞིང་། བདེན་གསུང་ཡིག་ཆ་དག་ལས་ཀྱང་ཀུན་འབྱུང་ལ་ཕྲ་རགས་འབྱེད་པའི་ཚེ། འདྲེན་བྱེད་རྒྱུ་ཡི་སྒོ་ནས་བཤད་པ་ཙམ་ལས་བདེན་འཛིན་རྣམ་པའི་སྒོ་ནས་བཞག་པ་གཏན་ནས་མེད་པའི་ཕྱིར་གསུངས་བཞག་རྒན་གྱིས། བྱས་ཙང་རྒན་གྱིས་བདེན་གསུང་ཡིག་ཆ་དག་ལས་ཀུན་འབྱུང་ལ་ཡང་ཕྲ་རགས་འབྱེད་པ་དེ་འདྲེན་བྱེད་རྒྱུ་ཡི་སྒོ་ནས་བཞག་པ་རེད་གསུངས་ཡོང་དུས། དཔེར་ན་དཔལ་སྐྱིད་བསོད་ནམས་གྲགས་པ་གི་ཡིག་ཆ་བྱས་པ་ཡིན་ན་སྤྱི་དོན་ནང་ལོགས་ལ། ད་འགོག་ལམ་གཉིས་ཀྱི་རྣམ་པ་དེ་བཞག་སྟངས་གཅིག་པ་ཡིག་ཆ་ཚང་མ་གཅིག་པ་ནས་འགྲོ་གི་འདུག་བ། ད་སྡུག་ཀུན་གཉིས་ཀྱི་རྣམ་པ་ལ་བཞག་འོང་དུས་སྡུག་ཀུན་གཉིས་ཀྱི་རྣམ་པ་ལ་ཡང་བདེན་པར་མེད་པའི་ཁྱད་པར་དུ་བྱས་ནས་བཞག་དགོས་སོ་ཟེར་ནས་ད་ཡིག་ཆ་གི་གསུང་ཁ་གསལ་ཤོས་དེ་ཡོད་རེད། བྱས་ཙང་དེ་ཡིན་དུས་འདྲེན་བྱེད་རྒྱུ་ཡི་སྒོ་ནས་བཞག་གི་མ་རེད། བདེན་པར་མེད་པའི་ཁྱད་པར་དུ་བྱས་པའི་སྒོ་ནས་བཞག་དགོས་རེད་ཟེར་ནས་གསལ་པོ་ཡོད་རེད། ད་ཡང་འདི་ན་རྒན་གྱིས་ད་དྲི་བ་ཞུ་ཡ་ག་རེ་ཡིན་ཟེར་དུས། མ་རེད་ད། རྒན་གྱིས་ད་ང་དྲི་བ་ཞུ་ཡ་དེ་ཡིན་ད། དྲི་བ་དེ་ལ་ལན་མེད་མེད་དང་པོ། ད་དྲི་བ་ཞུ་ནི་ཡོད། དྲི་བ་དངོས་གནས་དེ། ག་རེ་ཟེར་དུས་རྒན་གྱིས་སྡུག་ཀུན་ཕྲ་རགས་བཞག་ཡོང་དུས་ག་ལ་ཡ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་འཛིན་པའི་འཛིན་པ་ལ་མ་ལྟོས་པར་གང་ཟག་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པའི་དབང་གིས་ལས་བསགས། ལས་བསགས་ནས་ལས་དང་ཉོན་མོངས་དེའི་དབང་གིས་བྱུང་བའི་རྣམ་སྨིན་ད་སྡུག་བསྔལ་གྱི་ཕུང་པོ་དེ་ལ་ཡ། ཕུང་པོ་དེ་ལ་སྡུག་བསྔལ་བདེན་པ་ཕྲ་མོ་ལ་བཞག་ད་དེ་ལབ་པ་ཡིན་ན་སྡུག་བསྔལ་བདེན་པ་ཕྲ་མོ་དེ་འདྲའི་ཅིག་ལ་རྒྱུ་ཡི་འདྲེན་བྱེད་ཐོག་ནས་བཞག་པ་ཡིན་ན། དེ་འདྲའི་གི་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་དང་ལས་དེ་གཉིས་ཀྱི་གཞན་དབང་དུ་གྱུར་པའི་ཕུང་པོ་ད་ལྟ་ང་རྟེན་འབྲེལ་ཚར་གཅིག་ཐུབ་པའི་མི་ཡི་ཕུང་པོ་ལ་བཞག་པ་ཡིན་ན་ཕུང་པོ་ལྔ་བཞག་དགོས་རེད་བ། ཕུང་པོ་ལྔ་བཞག་དགོས་ཡིན་ན་གཟུགས་ཀྱི་ཕུང་པོ་ཡོད་རེད་བ། གཟུགས་ཀྱི་ཕུང་པོ་ཡིན་ན་དེ་འདྲའི་གཟུགས་ཀྱི་ཕུང་པོ་དེ་ལ་རྐང་པ་ལག་པ་ཡོད་ཟེར་དགོས་བྱེད་ཀྱི་རེད་བ། དེ་འདྲའི་གཟུགས་ཀྱི་ཕུང་པོ་ངོ་བོ་གྱུར་པའི་རྐང་པ་ལག་པ་དེ་ཚོས་སྡུག་བསྔལ་བདེན་པ་ཕྲ་མོ་བཞག་ཐུབ་ཀྱི་མ་རེད། དབང་ཤེས་ཀྱི་སྤྱོད་ཡུལ་རེད་བ། ཨོ་དེ་ཅིག་ཞུ་ཡ་ཡིན། ཨ་ལེ། ལགས་སོ། ད་དགེ། ད་དོན་དག་སྙིང་བསྡུས་འདི་ཁོ་རང་གིས་ནི་ལག་པ་དང་རྐང་པ་དེ་ཚོ་གཟུགས་ཀྱི་ཕུང་པོ་ག་ཚ་སྡུག་བདེན་ཕྲ་མོ་རེད་བས་རགས་པ་རེད་ཟེར་ད་འདི་རེད། འདི་གསལ་བཤད་གནང་འགྲིག་གི་འདུག་ལགས་སོ། དེ་འགྲིག་གི་རེད། དཔེར་ན་ང་ཚོ་སྡུག་བདེན་ལ་ཕྲ་རགས་གཉིས་ཕྱེ་དེ་ལ་གཙོ་བོ་ཕ་གི་ད་ལྟ་ག་རེ་ཟ། གང་ཟག་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་དང་དེའི་དྲངས་པའི་ལས་དེ་གཉིས་ཀྱི་དབང་གིས་བྱུང་བའི་སྡུག་བདེན་ཟེར་ནས་དེ་གི་ལྡོག་པའི་ཆ་ནས་བཞག་གི་རེད། ལྡོག་པའི་གི་ཆ་ནས་ཕ་གི་རྟོགས་དེ་ལ་རྟོགས་དཀའ་བའི་ཆ་ནས་ཁོ་ཕྲ་མོ་ཟེར་ནས་བཞག་ཡོང་གི་རེད་མ་གཏོགས། དེའི་ཕུང་པོའི་གི་དེ་ནི་འབྲས་བུ་ཞིག་ངོས་འཛིན་ཚུལ་ནས་འབྲས་བུ་ཁོ་རང་གཉིས་ཀ་ཡོད་རེད། ག་རེ་རེད་ཟེར་སྐད་ཆ་དེ་མ་རེད། དགེ་བཤེས་ལགས་ཁྱེད་རང་གིས་ད་ལྟ་བཀོད་ས་དེ་ན་སྡུག་བདེན་རགས་པ་ཅིག་དང་ཕྲ་མོ་ཅིག་གཉིས་ཀ་ཡོད་རེད། ལ། དགེ་བཤེས་ལགས་ཁྱེད་རང་ད་ལྟ་བཞུགས་ས་གི་བཀོད་ས་དེ་ན་སྡུག་བདེན་ཕྲ་མོ་ཅིག་དང་སྡུག་བདེན་རགས་པ་ཅིག་གཉིས་ཀ་ཡོད་རེད་བས་ཟེར་གི། སོ་སོ་གི་ལུས་དེ་ལ་ཟེར་གི་རེད། ད་ལྟ་ང་ཚོ་ད་སྡུག་བདེན་ཅིག་ཡོད་རེད་བ། སྡུག་བདེན་གི་ལུས་འོ་དེ་སྒང་ལ། དེ་ལ་ཕྲ་རགས་གཉིས་ཡོད་དེ་ཡིན། མེད་མེད་འདི་ད་ག་རང་ཡོད་ས་དེ་ན་སྡུག་བདེན་ཕྲ་མོ་ཅིག་དང་རགས་པ་ཅིག་གཉིས་ཀ་ཡོད་རེད་བས་ཟེར། སྡུག་བདེན་ཕྲ་མོ་ཞིག་ཡོད་རེད། སྡུག་བདེན་རགས་པ་ཞིག་ཡོད་རེད། ད་ཕྲ་མོ་དེ་ང་ཚོ་མིག་གིས་མཐོང་གི་ཡོད་མ་རེད་བ། མཐོང་མ་རེད། རགས་པ་དེ་མཐོང་གི་ཡོད་རེད་བ། རེད། ད་ཕྲ་མོ་དེ་ཆེ་ཆུང་ག་ཚོད་ཡོད་རེད། ཆེ་ཆུང་མིག་མ་མཐོང་ཚར་ལ་ངས་ད་རྒན་བདེ་བ་ཚེ་རིང་། རྒན་དྲི་བ་ཡིན་ད། ད་ན་ང་རྒན་ལ་དྲི་བ་ཞུ་ཆོག་ཅིག་རྒན་ཡ་མ་རེད་ལ་རྒན་ཅིག་ཅིག་རྒན་ཡ་མ་རེད་ཅིག་ད་ན་ཁྱེད་རང་གི་རྒན་གྱི་ཐུན་མོང་དང་ཐུན་མོང་མ་ཡིན་པའི་ཉོན་མོངས། ག་རེ་ཟ། རྒན་ཡ་མ་རེད་ཅིག་གསན་ཡ། རྒན་གསན་ཡ། ཨ་ནི་རྒན་གྱིས་ད་གིན་ད་ སྐད་ཆ་རྩ་བའི་རྡོག་རྡོག་དེ་ག་རེ་ཟེར་ན་རྗེ་ཙོང་ཁ་པ་ཆེན་པོའི་གསུང་གི་ནང་ལ། ཨ་ནི་བདེན་འཛིན་གྱི་ངོ་བོ་གཅིག་པའི་འདོད་ཆགས་ཡོད་པ་དེ་རྩ་བ་ཉིད་ནས་གསལ་པོ་ཡོད་མ་རེད་གསུངས་རེད། ད་དེ་རེད་མི་འདུག་ད། དཔེར་ན། ད་གིན་སྔོན་ལ་དེ་ཅིག་ཟ་ལིང་གུ་ལ་བཅར་ནས་གསལ་པོ་ཆགས་མ་སོང་བ་མ་གཏོགས་རོ། སེམས་བསྐྱེད་དང་པོའི་ནང་ལ་གཟུགས་སོགས་རང་བཞིན་གྱིས་གྲུབ་པ་ཞེན་པའི་ཆགས་སོགས་ཟེར། ད་ཞེན་པ་ཟེར་དེ་འཛིན་དགོས་རེད་བ། རེད། ད་དེ་དང་པོ་དེ་རེད་ཟེར་ཡང་། དེ་སི་དེ་དེ་ཁ་གསལ་པོ་བཟོ་དགོས་འདུག་ཟེར། དགོངས་པ་ལེན་སྟངས། ཨ་ནི་མདང་དགོང་ཁ་ཐུག་ག་རེ་ཡོད་རེད་ཟེར་ན་མདང་དགོང་ཁ་ཐུག་དེ་ལ། གཟུགས་སོགས་རང་བཞིན་གྱིས་གྲུབ་པ་རྟོགས་པའི་རྟོགས་ཟེར་དེ་དེ་ཡོངས་གཅོད་སམ་ཡོངས་གཅོད་ཀྱི་རྟོགས་དེ་རེད་ད། གཟུགས་སོགས་རང་བཞིན་གྱིས་གྲུབ་པ་རྟོགས་པའི་ཆགས་སོགས་ཟེར། བདག་གི་བ་རང་བཞིན་གྱིས་གྲུབ་པ་དགག་པའི་ཁ་ཐུག་དེ་ལ་རྗེ་ཙོང་ཁ་པ་ཆེན་པོའི་དགོངས་པ་རབ་གསལ་གྱི་ནང་ལ། གཟུགས་སོགས་ཀྱི་ཆོས་རང་བཞིན་གྱིས་གྲུབ་པ་རྟོགས་པའི་ཆགས་སོགས་ཟེར། བདག་གི་བ་རང་བཞིན་གྱིས་གྲུབ་པ་འགོག་པའི་ཁ་ཐུག་དེ་ལ། རྟོགས་ཟེར་དེ་ཡོངས་གཅོད་སམ་ཡོངས་གཅོད་ཀྱི་རྟོགས་དེ་རེད་ད། རེད་རེད་རེད། ད་དེ་ནས་ངོ་བོ་འདི་འདུས་ཅི་བྱེད་ད་ད་སེ་ཡང་སེ་ཡང་སེ་ཡང་། དྲི་བ་དེ་གསལ་པོ་བཟོ་དགོས་ད་དེ་འདུག་ཟེར། ཨ་ནི་ད་གིན་དགེ་བསྟན་འཛིན་ཆོས་འཕེལ་གྱིས་གསུང་ཡ་འདི། སྐྱབས་མགོན་རིན་པོ་ཆེ་གི་ལམ་རིམ་འབྲིང་པོའི་བཀའ་ཆོས་ཟིན་བྲིས་ཀྱི་ནང་ལ་འདོད་ཆགས་ཕྲ་མོ་དེ་ཡི་ཡུལ་བདེན་གྲུབ་ཏུ་འཛིན་ན་ཡང་། རོ་རྟོག་གིས་འཛིན་པ་མ་རེད། འཛིན་ན་ཡང་། འོ་དེ་སོ་འཛིན་ན་ཡང་འདོད་ཆགས་ཀྱི་བདེན་པ་འཛིན་སྟངས་དང་བདེན་འཛིན་གྱི་བདེན་པ་འཛིན་སྟངས་གཉིས་པོ་དེ། མི་འདྲ་སྟེ། ཏོག་ཙམ་འདྲ་གི་མ་རེད། སྔ་མས་འཛིན་འཛིན་གི་རེད་གསུང་བ་རེད། དེ་དེ་སུན་རེད་སོང་ད། ད་གིན་རྒན་གྱིས་འདི་ནང་ལ་བཀོད་བཞག་འཇོག་གི་བདེན་འཛིན་གྱི་ངོ་བོ་གཅིག་པའི་ཆགས་སྡང་མེད་ཟེར་ཡ་ཅིག་ཡོད་རེད་བ། ད་གཞུང་ཚིག་ལ་ཕར་བལྟ་ལ་ཡིན་ན་གསལ་པོ་རྩ་ནས་ཆགས་ཐུབ་མི་འདུག་ཨ། ཚིག་ལ་གསལ་ཡི་ད། ད་ང་ལ་རྒན་དུས་ཚོད་མེད་པ་ཡིན་ཙང་བཀའ་འདྲི་རྡོག་རྡོག་དེ་ག་རེ་ཞུ་ཡ་ཡོད་ཟེར་ན། ཐལ་འགྱུར་རྒྱ་གཞུང་ཡིན་ན་འདྲ། ཐལ་འགྱུར་བའི་རྒྱ་གཞུང་ཡིན་ན་འདྲ། རྗེ་ཙོང་ཁ་པ་ཆེན་པོ་ཡབ་སྲས་གསུམ་གྱི་གསུང་གི་ནང་ལ། འདོད་ཆགས་ཀྱི་ངོ་བོ་གཅིག་པའི་ཆགས་པ་དང་སྡང་བ་ཡོད་མ་རེད་ཟེར་ཡ་དེ། མིག་གིས་བལྟ་འོང་དུས་ནས་འགྲེལ་བཤད་རྒྱག་མི་དགོས་པ་བྱས། འདོད་ཆགས་ངོ་བོ་གཅིག་པའི་ཆགས་པ་དང་སྡང་བ་ཡོད་མ་རེད་ཟེར་ཡ་ཅིག་གསལ་པོ་ཅིག་ཡོད་རེད་པས། འདོད་ཆགས་ངོ་བོ་གཅིག་པའི་ཆགས་སྡང་ཡོད་པ་དེ་རྗེ་ཙོང་ཁ་པ་ཆེན་པོའི་དགོངས་པ་རབ་གསལ་སྔ་ཕྱི་བར་གསུམ་ལ་ང་ཚོ་མཐོང་བསྡད་པ་དེ་ལ་གསུངས་བསྡད་ཡོད་རེད་ད། ད་འདོད་ཆགས་ངོ་ཆགས་པ་དང་སྡང་བའི་ངོ་བོ་གཅིག་པའི་གི་བདེན་འཛིན་མེད་པ་དེ། ད་ང་ཚོ་ཕར་འཐེན་ཚུར་འཐེན་རོགས་འཇིགས་ཤིག་རིང་འཐེན་པ་ནང་བཞིན་ཕར་འཐེན་ཚུར་འཐེན་བྱེད་མི་དགོས་ཡ་གི་བི་ཀའི་འདོད་ཆགས་ངོ་བོ་གཅིག་པའི་བདེན་འཛིན་ཡོད་མ་རེད་ཟེར་ཡ་དེ་ཁ་གསལ་པོ་ཅིག་རྒན་ལགས་ཡོད། ལགས་སོ། ངས་ད་གིན་ཞུས་ཚར་ཡིན་རེད་བ། ཨ་ནི་ད་ལྟ་སྤྱིར་བཏང་འཇུག་པའི་སྤྲོས་བཅས་ཡིན་ན་འདྲ། རྒྱལ་སྲས་སི་གི་ཚིག་ནང་ལོགས་ལ་རེད་བ། འདོད་ཆགས་ལ། དེ་གི་ཞུ་ཟེར་ན། འདོད་ཆགས་དེ་རྒན་དེ་བསྟན་དགོས་ཀྱི་འདུག་ད། རེད། འདོད་ཆགས་ལ་བདེན་འཛིན་མ་རེད་ཟེར་ཡ་དེ་ཁྱོན་ནས་གསལ་པོ་ཡོད་མ་རེད། ཡིན་ན་ཡང་རེད་བ། ད་བདེན་པར་གྲུབ་པ་རྟོགས་པ་ཟེར་ཡ་ན་དང་བདེན་པར་གྲུབ་པ་འཛིན་པ་ཟེར་ནས་ང་ཚོ་འདོད་ཆགས་དེ་གྲོལ་བྱེད་ཀྱི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཞིག་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་གིས་ཨ་ནི་བོད་ཀྱི་དངོས་སུ་ལུས་འདི་གི་ཐུན་མོང་མ་ཡིན་པའི་འདོད་ཆགས་དེ་གྲོལ་དགོས་པའི་ཆ་ནས་ཨ་ནི་བོད་ཀྱི་ཚིག་གི་ཆ་ནས་ཨ་ནི་འདོད་ཆགས་ལ་ཨ་ནི་བདེན་པར་གྲུབ་པ་རྟོགས་པ་དང་བདེན་པར་གྲུབ་པ་འཛིན་པ་ཟེར་ཡ་དེ་འདྲའི་བ། གཙོ་བོ་དེ་ཁོ་རང་གྲོལ་བྱེད་ཀྱི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་བདེན་པར་གྲུབ་པ་དེ་གི་སྒྲོ་བཏགས་ནས་དེའི་དམིགས་པ་དེའི་དབང་གིས་དམིགས་རྣམ་ཚང་བའི་སྒོ་ནས་གྲོལ་བའི་ཆ་ནས་དེ་མར་འདྲེས་ནས་སླེབས་བསྡད་པ་ཞིག་རེད། ལགས་སོ། དེ་འདྲ་ཞིག་རེད་མ་གཏོགས། ད་ལྟ་རྒན་ཤིང་ཆེན་ཞུ་བ་ནི་རྒན་ཡ་མ་རེད་ཅེས། ད་ལྟ་རྒན་གྱིས་བཤད་ཡ་དེ་ཐུན་མོང་དང་ཐུན་མོང་མ་ཡིན་པའི། དེ་ལ་ངས་ད་དུང་ཅིག་ཞུ་གི་ཡིན་ད་རེད་བ། ཅིག་ཞུ་ཆོག་ཅིག་ངས་ག་རེ་གསུང་གི་གཏོང་གི་ཟེར་ན། ད་འདི་ནས་འགོ་ནས་དེ་ཅིག་ཞུ་ཆོག་མཁན་རིན་པོ་ཆེ་དང་དང་པོ་མཁན་རིན་པོ་ཆེ་ལ་འདི་དུས་གནང་སོང་། ད་ད་ལྟ་དེ་རྒན་གྱིས། མཁན་རིན་པོ་ཆེ་དྲི་བ་གནང་ཚར་སོང་ན་ཕྱི་ལོགས་ནས་ཕེབས་མཁན་སྐུ་མགྲོན་ཡོད་ན་དེ་གི་དེ་ལ་ཨ་ནི་གོ་སྐབས་ཕུལ་གི་ཡིན། ད་དུས་ཚོད་ཞེ་དྲག་མི་འདུག་ལགས་སོ། ང་དེ་དྲི་བ་རྡོག་རྡོག་ཅིག་ཡིན། ད་ད་ལྟ་ཚིག་གི་ཐོག་ལ་ད་མང་པོ་གསུངས་ཚར་སོང་། ངས་ཡང་བསྐྱར་ཞུས་མི་དགོས་བྱས། རྒན་རང་ཡ་མ་རིན་ཆེན་ད་ལྟ་མངོན་པ་ནས་བཤད་པའི་ཉོན་མོངས་དང་ལུགས་དེ་ཐུན་མོང་མ་ཡིན་པའི་ཉོན་མོངས་ཟེར་ནས་འདྲ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་དྲངས་པའི་ཉོན་མོངས་དང་། ཨ་ནི་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་ཕྲ་མོས་དྲངས་པའི་ཉོན་མོངས་ང་རང་ཚོའི་རྒྱུད་ལ་སོ་སོ་ནས་སྐྱེ་གི་ཡོད་པ་དེ་རྒན་གྱིས་འདུག་སེ་དཔེ་ཅིག་གོ་བ་གི་ཐོག་ནས་གསལ་པོ་ཅིག་གསུང་ཐུབ་ས་རེད་པས་ཟེར་བ་དེ་ཅིག་དྲི་བ་ཞིག་ཞུ་ཡ་ཡིན། ག་རེ་ཟེར། ཉོན་མོངས་གཉིས་དེ། མངོན་པ་ནས་བཤད་པའི་ཉོན་མོངས་དང་། ལུགས་དེ་ཐུན་མོང་མ་ཡིན་པའི་ཉོན་མོངས་གཉིས་དེ་སྐྱེ་ཡོང་དུས། སྐྱེ་ཡོང་དུས་དེ། སོ་སོ་ཚོར་བ་ཅིག་ཚོར་བ་ཐོག་ནས་འདི་མངོན་པ་ནས་བཤད་པའི་ཉོན་མོངས་རེད་ཤག་འདི་ལུགས་དེ་ཐུན་མོང་མ་ཡིན་ཉོན་མོངས་རེད་ཤག་དབྱེ་བ་ཕྱེ་ཐུབ་འདུག་གས། གོ་བ་ཅིག་གོ་བ་ཅིག་རག་ཡ་ཅིག་གསུང་རོགས་གནང་ཟེར་བ་དེ་ཞུ་ཡ་ཡིན། རེད། ད་སྤྱིར་བཏང་རེད་བ། ལུས་འདི་གི་ཐུན་མོང་མ་ཡིན་པའི་ཉོན་མོངས་དང་ཐུན་མོང་བའི་ཉོན་མོངས་འཇོག་སྟངས་དེ་རྗེ་ཙོང་ཁ་པ་ཆེན་པོས་ཧ་ཅང་གི་དཀའ་གནད་ཡིན་ཟེར་ནས་གསུངས་ཡོད་རེད་བ། ད་ཡིན་ན་ཡང་ད་ལྟ་ངས་ཉོན་མོངས་སྐྱེ་ཡོང་དུས་ལ་ད་ད་ལྟ་རྒན་གྱིས་གསུང་ཡ་དེ་ལ་ཨ་ནི་ཅི་ག་རེ་ཟེར་གི་རེད། གང་ཟག་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པའི་གི་བར་དམིགས་པ་དེ་ལ་ཕར་དངོས་སུ་དྲངས་ནས་ཨ་ནི་ཆགས་སོགས་དེ་འདྲའི་གི་འདྲེན་གི་ཡོད་པ་དེ་དེ་འདྲའི་གི་སོ་སོ་གི་མྱོང་ཚོར་ཐོག་ནས་དེ་འདྲའི་ཡོང་གི་འདུག་བས་ཟེར་གི་ཡོད་རེད་བ། དེ་ཡིན་དུས་ལ་བྱས་ཙང་ང་ཚོ་ལ་ཆགས་སོགས་ཉོན་མོངས་ག་འདྲས་ཞིག་བཤད་ན་ཡང་བོད་ཀྱི་ཅིག་ཡུལ་ཁོ་རང་གི་ངོས་ནས་ཚུར་ལ་སྣང་བ་ལེབ་ལེབ་ཞིག་བོད་ཀྱི་ཅིག་ཡུལ་སྟེང་ནས་ཚུར་ལ་ཡོད་པ་ན་ཞིག་གི་ཐོག་ནས་ཁོ་བོད་ཀྱི་ཅིག་སོ་སོ་ལ་ཆགས་པ་ཡིན་ན་འདྲ་ཞེ་སྡང་ཡིན་ན་འདྲ་དེ་འདྲ་ཞིག་ཤེས་ཀྱི་ཡོད་པ་དེ་སོ་སོ་མྱོང་བས་གྲུབ་ཀྱི་འདུག་བ། ཡིན་ན་ཡང་ད་དེ་དེ་འདྲ་ཞིག་བཤད་ཡོང་དུས་ལ་ད་དོན་དག་དངོས་གནས་དེ་ག་རེ་ཆགས་དེ་རེད་ཟེར་ན། རང་རྒྱུད་ད་ང་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་དེ་གི་ཕར་དངོས་སུ་མངོན་གྱུར་བ་དེ་འདྲ་ཞིག་དངོས་སུ་ཕར་དམིགས་པ་དེ་གི་ དམིགས་ནས་དེ་ལ་དམིགས་པ་དེའི་གི་ཕར་དྲངས་ནས་ཨ་ནི་ཆགས་སོགས་དེ་ ད་རྒན་ལ་ང་ཅིག་ཞུ་ཆོག་ཅིག་རྒན་ཤེས་བྱ་ཆེན་པོ་རྒན་ཡ་མ་རེད་ཅེ་ལ། ད་ལྟ་རང་ཡ་རྒན་གྱིས་བཞག་ཡ་དེ་ལུགས་འདི་ཐུན་མོང་མ་ཡིན་པའི་ཉོན་མོངས་དང་ཐུན་མོང་མ་ཡིན་པའི་ཉོན་མོངས་ཟེར་ཡ་དེ་གཙོ་བོ་དེ་སྐྱེད་བྱེད་ཀྱི་ཨ་ནི་རང་བཞིན་གྲུབ་པ་འཛིན་པའི་འཛིན་པ་རེད་བ། དེ་གི་རང་རྐྱ་ཐུབ་པའི་རྫས་གྲུབ་པ་འཛིན་པའི་འཛིན་པ་ལ་མ་ལྟོས་པ་སྐྱེད་བྱེད་རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པའི་གིས་དྲངས་པའི་གི་ཆགས་སོགས་ཉོན་མོངས་དེ་ལ་ཐུན་མོང་མ་ཡིན་པའི་ཉོན་མོངས་འོ་དེ་འདྲས་བཞག་པ་རེད་མ་གཏོགས། ད་གང་ལྟར་ཨ་ནི་རང་བཞིན་གྲུབ་པ་འཛིན་པའི་འཛིན་པའི་གི་ངོ་བོར་གྱུར་པའི་གི་ཆགས་སོགས་ཉོན་མོངས་མི་འདུག་ཟེར་ཡ་འདྲ་དེ་འདྲས་གསུངས་སོང་རེད་བ། དེ་ཡིན་ན་ད་ལྟ་ལུགས་འདི་ཐུན་མོང་མ་ཡིན་པའི་འདོད་ཆགས་ཟེར་ཡ་དེ། སྐྱེད་བྱེད་རང་བཞིན་གྲུབ་པ་འཛིན་པའི་འཛིན་པའི་ཆ་ནས་བཞག་པ་མ་གཏོགས་རང་གི་དམིགས་རྣམ་དེ་ལ་མངོན་པ་ནས་བཤད་པའི་ཉོན་མོངས་དང་དམིགས་རྣམ་གཅིག་པ་ཡིན་པ་ཡིན་ན། མངོན་པ་ནས་བཤད་པའི་འདོད་ཆགས་དེ་དང་བུམ་པ་ལ་དམིགས་པའི་མངོན་པ་ནས་བཤད་པའི་འདོད་ཆགས་དེ་དང་ལུགས་འདི་ཐུན་མོང་མ་ཡིན་པའི་བུམ་པ་ལ་དམིགས་པའི་འདོད་ཆགས་གཉིས་པོ་དེ་དམིགས་རྣམ་གཅིག་པ་རེད་པས། འཛིན་སྟངས། འཛིན་སྟངས་གཅིག་པ་ཡིན་པ་ཡིན་ན། མངོན་པ་ནས་བཤད་པའི་དགྲ་བཅོམ་པ་དེ་གིས། ཡ་ལུགས་འདི་ག་རེ་ཟེར། མངོན་པ་ནས་བཤད་པའི་འདོད་ཆགས་ཀྱི་འཛིན་སྟངས་དེ་གང་ལྟར་ཞེན་ཡུལ་བཀག་ཞེན་ཡུལ་ཁེགས་འོང་དུས་ལུགས་འདི་ཐུན་མོང་མ་ཡིན་པའི་ཨ་ནི་འདོད་ཆགས་ཀྱི་ཞེན་ཡུལ་ཁེགས་ཐུབ་ཀྱི་རེད་པས་ཟེར་དྲི་བ་དེ་ཡིན། ལགས་སོ། ད་དྲི་བ་ལན་གནང་རོགས་གནང་། འོ་དེ་དེ་ཅིག་གསུང་རོགས་གནང་། ལགས་སོ། ད་ཁྱེད་རང་གིས་འདི་ཟེར་གྱི་རེད་བ་ད། ལུགས་འདི་ཐུན་མོང་མ་ཡིན་པའི་གི་ཉོན་མོངས་འདོད་ཆགས་དེ་དང་། ཨ་ནི་དེ་གཉིས་ཀ་བདེན་འཛིན་མ་ཡིན་པ་གཅིག་པ་ཡིན་ན། བདེན་འཛིན་མ་ཡིན་པ་གཅིག་པ་ཡིན་ན་འཛིན་སྟངས་གཅིག་པ་ཆགས་འགྲོ་གི་འདུག་ད་མངོན་པ་ཉིད་ནས་བཤད་པའི་གི་འདོད་ཆགས་དེ་གི་ཕར་མངོན་རྗེས་དུ་ཕར་བཀག་དེ་ལ་ཨ་ནི་ཐུན་མོང་མ་ཡིན་པའི་ཉོན་མོངས་འདོད་ཆགས་དེ་བཀག་ཐུབ་ཀྱི་རེད་པས། རྩ་བ་ཉིད་ནས་བཀག་ཐུབ་ཀྱི་མ་རེད་བ། བཀག་ཐུབ་སྟངས་ག་རེ་བྱས་ཟེར་ན་འཛིན་སྟངས་གཅིག་པ་ཆགས་འགྲོ་གི་འདུག་འཛིན་སྟངས་ཞེན་ཡུལ། འདོད་ཆགས་གཉིས་དེ་རང་ཡུལ་ལ་ཡིད་དུ་འོང་བ་དེ་འདྲའི་གི་སྒྲོ་བཏགས་པ་ཟེར་ན་འདྲ། ཡིད་དུ་འོང་བ་འདོད་པའི་རྣམ་པ་ཅན་པ་ཙམ་དུ་མཚུངས་པ་རེད། ཡིན་ན་ཡང་། དེ་གཉིས་ཀྱི་ཐུན་མོང་མ་ཡིན་པ་དངོས་སུ་དྲངས་བྱེད་ཀྱི་ཉོན་མོངས་ཤིག་འདུག་བ། གཅིག་དེ་རང་རྐྱ་ཐུབ་པའི་རྫས་དུ་གྲུབ་པ་འཛིན་པའི་འཛིན་པས་དྲངས་ཡོང་གི་ཡོད་ཙང་དེ་འཛིན་པ་དེ་ཕར་བཀག་ཡོང་དེ་ལ་དེ་དངོས་སུ་དྲངས་པའི་འདོད་ཆགས་དེ་བཀག་ཐུབ་འགྲོ་གི་རེད། ད་གིན་དེ་ལུགས་འདི་ཐུན་མོང་མ་ཡིན་ཉོན་མོངས་དེ་ མ་རེད་མ་རེད། རྒན་དེ་ལས་ཕྱི་ཙང་སྐྱེད་བྱེད་ཀྱི་ཉོན་མོངས་ལས་འགྱུར་བ་ཞེ་དྲག་མེད་འདུག་འཛིན་པས་ཀྱི་དངོས་སུ་དྲངས་བསྡད་པ་ཡིན་ཙང་དེ་མ་བཀག་པའི་བར་དེ་དེས་དྲངས་པའི་གི་ཆགས་སོགས་དེ་སླེབས་བསྡད་ཀྱི་རེད། ལགས་སོ། ལགས་སོ། རྒན་བཤེས་གཉེན་ཆེན་པོ་ལགས་ལ་བཀྲ་ཤིས་བདེ་ལེགས་ཞུ། གཙང་ཤོག་དེ་ཧ་ཅང་ཞེ་དྲག་གི་ལྗིད་པོ་དང་ཞེ་དྲག་ཡག་པོ་གནང་བཞག་ད་ང་ལ་དྲི་བ་ག་རེ་འདུག་ཟེར་ན། ད་ལྟ་ཐལ་འགྱུར་ལུགས་ཤིག་ཆ་བྱས་ན་བདེན་བཞི་ཕྲ་རགས་སྐོར་ལ་རྒན་ཏོག་ཙམ་ཞིག་གསུངས་བཞག་དེ་འདྲ་ཡིན་ཙང་ད་ལྟ་རྒན་གྱིས་དེ་གསུངས་པ་ནང་བཞིན་བྱས་པ་ཡིན་ན། འདུས་བྱས་ཐམས་ཅད་ལ་ཕྲ་རགས་གཉིས་གཉིས་འཇོག་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་དེ་ཞུ་བ་ཡིན། ལགས་སོ། ད་ག་རང་ལན་སྐྱོན་ན། ལགས། འདུས་བྱས་ཐམས་ཅད་ལ་ཕྲ་རགས་གཉིས་གཉིས་བཞག་ཐུབ་ཀྱི་རེད་ཡ་མ་རེད་ཟེར། ག་རེ་ཟེར། འདུས་བྱས་ ཐལ་འགྱུར་ལུགས་ལ་བདེན་བཞི་ཕྲ་རགས་ཀུན་འབྱུང་ཕྲ་རགས་ཨ་ནི་སྡུག་བསྔལ་བདེན་པ་ཕྲ་མོ་དང་རགས་པ་ཅིག་གསུངས་སོང་ཨ་ལ། དེ་འདྲ་ཡིན་ཙང་ད་ངས་དེ་ག་རེ་ཟེར་ན་དེ་ང་ལགས་སོ། ད་ངས་ཕར་ལན་ཕུལ་གི་ཡིན། ལགས་སོ། ད་ལྟ་ང་ཚོ་ཡིག་ཆ་དག་ནང་ཡོད་རེད། ང་ཚོ་བདེན་བཞི་ཁྱད་ཆོས་མི་རྟག་སོགས་16ལ་ཨ་ནི་ཕྲ་རགས་གཉིས་གཉིས་བཤད་ཆོག་རེད། མངོན་པ་ནས་བཤད་པ་དང་མ་རེད། ད་བདེན་བཞི་མི་རྟག་སོགས་16ནང་། ད་དེ་ནང་ལ་མི་རྟག་པ་ལ་ཕྲ་རགས་གཉིས་ཀྱི་དབྱེ་བ་ཕྱེ་གི་མ་རེད་ཟེར་གི་ཡོད་རེད། ག་རེ་ཟེར་ན་མངོན་པ་ནས་བཤད་པའི་མི་རྟག་པ་དེ་ལས་ཕྲ་བ་ཞིག་ཐལ་འགྱུར་བའི་ལུགས་ལ་མི་རྟག་པ་ཕྲ་མོ་ཟེར་ནས་བཤད་ཡ་མ་རེད། ཨ་ནི་ཐུགས་རྗེ་གནང་། དགེ་བཤེས་ལགས། ཨ་ནི་འགྲེལ་བཤད་དང་ཨ་ནི་འདི་ཆ་ཚང་གནང་སོང་། ཐུགས་རྗེ་ཆེ། འདི་རྗེས་ལ་ཕལ་ཆེར་དགེ་བཤེས་མ་བྱང་ཆུབ་ཆོས་གླིང་གི་ཨ་ནི་དགེ་བཤེས་མ་བསྟན་འཛིན་སྒྲོལ་དཀར་ལགས་ད་ག་རང་ཕེབས་རོགས་གནང་། ད་གིན་ཞུས་པ་ནང་བཞིན་འགྲེལ་བཤད་ཞུ་ཡ་དེ་སྐར་མ་15། དྲི་བ་དྲིས་ལན་དེ་ལ་ཨ་ནི་སྐར་མ་25འདུག་གཙོ་ཆེ་ངོ་སྤྲོད་དེ་མདོར་བསྡུས་ཤིག་གནང་རོགས་གནང་། འདི་གང་ཡིན་ཟེར་ན་ད་ལྟ་ང་ཚོ་ད་གང་ག་ལོ་ཅིག་ངོ་མཁྱེན་བསྡད་ཡོད་རེད་པ། འདི་ཁོ་སྒྲ་འཇུག་ཡོད་ཡིན་སོང་ཙང་མ་འོངས་པ་ན་ཡང་གང་ཟག་ལ་མི་རྟོན་ཆོས་ལ་རྟོན་མཁན་དང་ཆོས་ལ་མི་རྟོན་གང་ཟག་ལ་རྟོན་མཁན་འདི་ནས་ཡོང་སྲིད་པ་རེད། དེ་ཡིན་སོང་ཙང་འདི་འདྲའི་སྐབས་ལ་འདི་མཁྱེན་རྟོགས་ཡོང་ལ་ཁྱད་པར་ཡོད་རེད། ལགས་སོ། ཐུགས་རྗེ་གནང་།